ནི་ཞུ་གཏུག་ད་ལྟ་ཊི་བེཊ་ལོ་བི་ཌེ་མཛད་སྒོ་འགྲོ་བ་ཡིན་པ་ཡིན་ན་ད་ད་རིང་གྲོས་ཚོགས་འཐུས་མི་14ཐུག་འཕྲད་གནང་། ད་ལྟ་དེ་ང་ཚོ་International Campaign for Tibet གི་ཚོགས་གཙོ་དང་ཨ་ནི་རི་ཅར་གྷེ་ཁོང་ཕེབས་བྱས་ད་གྲོས་ཚོགས་འཐུས་མི་དེ་ལ་ཕལ་ཆེར་40ལྷག་ཙམ་ཕེབས་སོང་། ཨ་ནི་ད་ནང་བཞིན་དེ་མཉམ་དུ་ཨ་ནི་བློན་ཆེན་མང་པོ་ཅིག་དེ་ཚོ་ཕེབས། ཨ་ནི་མཉམ་དུ་ད་ཐུག་འཕྲད་མང་པོ་ཚོགས་འདུ་ཁག་མང་པོ་ཅིག་བྱུང་སོང་ཞུ་ཡ་ལགས། ཨ་ནི་དེ་དང་མཉམ་དུ་ད་ལྟ་QA སེ་ཤན་ཅིག་མཉམ་དུ་བྱུང་འདུག་དེ་ལ་ཨ་ནི་ཅིག་འཐུས་མི་ཚོའི་གི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྙིང་རྗེའི་ལོ་ལ་ཡང་ངོས་འཛིན་ཡོད་ད་འདྲས་ཀྱི་ཡང་ཅིག་གནས་ཚུལ་ཅིག་བྱུང་འདུག་འོ་འདིའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ཡིན་ན་ཡིན་ན། ཨ་ནི་གྲོས་ཚོགས་ནང་དུ་ད་རིང་གྲོས་ཚོགས་འཐུས་མི་བཞི་གིས་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་གི་ཨ་ནི་ལོ་དེ་སྙིང་རྗེ་གི་ལོ་གང་ལ་ཡིན་པ་བྱས་གྲོས་ཚོགས་བཀའ་མོལ་གནང་། འདི་ཚང་མ་ཡག་པོ་བྱུང་སོང་ཞུ། འདི་ཟླའི་ཚེས་17ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝའི་གི་གྲོས་ཚོགས་ཀྱི་ནང་དུ་དབུས་གྲོས་ཚོགས་ཀྱི་འཐུས་མི་དང་ལྷན་དུ་བོད་མི་ཚོས་བོད་དོན་ཞུ་གཏུག་གནང་སོང་། ཞུ་གཏུག་གི་ལས་འགུལ་དང་འབྲེལ་ཞུ་གཏུག་གནང་མཁན་ལ་བཅར་འདྲི་ཞུས་པར། ད་ད་རིང་འདིར་སྐུ་ཚབ་དོན་གཅོད་དང་བཅས་ཁེ་ན་ཌ་ཡོད་པའི་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་Canada Tibet Committee རེད། ད་ག་ནང་བཞིན་དེ་ཊོ་རོན་ཊོ་རེད། ད་ཨོ་ཊ་ཝ་རང་རེད། ཁལ་གྷ་རི་རེད། དེ་ཨལ་བྷར་ཊ་ས་གནས་འདི་གཞན་པ་ད་ལྟ་མང་པོ་ཅིག་ནས་འདི་པར་ཕེབས་བསྡད་པ་ཞིག་རྣམ་པ་ཚོ་གི་འདིར་ཕེབས་བྱས་དེ་ཨ་རི་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ད་བོད་ཀྱི་གནད་དོན་ཐོག་ལ་ཅིག་ཐུགས་ཁུར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ང་ཚོ་ཤེས་ཐུབ། ང་ཚོ་ད་ཝ་ཤིང་ཊོན་ཌི་སི་ནས་ཡར་ཡོང་པའི་སྐབས་དུས་དེ་ཅིག་ཁེ་ན་ཌ་གི་མང་ཚོགས་ནས་བོད་དོན་ཐོག་ལ་ཐུགས་ཁུར་བཞེས་ཀྱི་ཡོད་པའི་རྐྱེན་གྱིས་གྲོས་ཚོགས་འཐུས་མི་ཚོས་ཀྱི་བོད་གནད་དོན་ཐོག་ལ་ཞེ་དྲག་བཀའ་མོལ་ཤུགས་ཆེན་པོ་གནང་གི་འདུག་ད་ཁོ་རང་ཚོ་གི་ཅིག་བསམ་འཆར་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ཅིག་ལོ་འདི་ལ་བྱམས་བརྩེའི་ལོ་སྲུང་བརྩི་བྱེད་དགོས་ཀྱི་ཡོད་པ་དེ་གཞུང་ལ་ཞུ་གི་ཡོད་པ་དང་། ད་ག་ནང་བཞིན་བོད་ཀྱི་འགྲོ་རང་ཐག་རང་གཅོད་གནད་དོན་ཐོག་ལ་རྒྱབ་སྐྱོར་དགོས་ཡོད་པ་ལ་སོགས་པ་དེ་ཡག་པོ་ཞེ་དྲག་དེ་ད་ཆེད་མངགས་རྣམ་པ་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཁག་འགའ་ཤས་ནས་ད་འགའ་ཤས་ཅིག་ད་ཅིག་ས་ཐོག་ལ་ཆུ་ཚོད་5-6ཙམ་ཕེབས་དང་ཅིག་གནམ་གྲུ་ཆུ་ཚོད་4ཙམ་ཕེབས་མཁན་ལ་སོགས་པ་བྱུང་ཞིང་། འདི་གིས་ཅིག་ད་གྲུབ་འབྲས་ཕལ་ཆེར་དོན་སྙིང་ལྡན་པ་ཐོན་གྱི་རེད་བསམ་གྱི་ཡོད། ཨོན་ཊེ་རི་ཡོ་ནང་ལ་ཡོད་པའི་ཊོ་རོན་ཊོ་ས་གནས་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བྱས། ཨ་ནི་ས་གནས་གཞོན་ནུ་ཚོགས་པ་བྱས། ཨ་ནི་བུད་མེད་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས། ཨ་ནི་བོད་རང་སློབ་ཕྲུག་ཚོགས་པ་བྱས། མདོ་ཁམས་ཆུ་བཞི་སྒང་དྲུག་བྱས། ཨ་ནི་དབུས་གཙང་ཆོལ་ཁ་དང་ཨ་ནི་མདོ་སྨད་ཆོལ་ཁ། དེ་ནང་བཞིན་ཝི་ཊེག་དང་ཨ་ནི་དབུ་མའི་ལམ་ལས་འགུལ་ཚོགས་པ། འོ་དེ་འདྲའི་གི་ད་མི་ཁྱོན་བསྡོམས་ང་ཚོ་ཊོ་རོན་ཊོ་ནས་ཨ་ནི་ད་ནི་ང་ཚོ་སྤྱི་སྤྱོད་འགྲིམ་འགྲུལ་བ་ཨ་ནི་བྷས་གཅིག་ནང་ལ་མི་35ཙམ་ཅིག་ཨ་ནི་ང་ཚོ་ད་རིང་ཨོ་ཊ་ཝ་ལ་འདུག་ཞུ་འབོད་ཀྱི་ཉིན་མོ་འདུག་ང་ཚོ་ཕར་ཕྱིན་པ་ཡིན། ལགས་སེ། ཨ་ནི་དེའི་ཞུ་འབོད་དེའི་ནང་ལ་ཡང་ཨོ་ཊ་ཝ་དང་ཨལ་བྷར་ཊ་ནས་མཉམ་དུ་མཉམ་ཞུགས་གནང་ཡོད་ཟེར་ར། ལགས་རེད་ལགས། ཨ་ནི་དེའི་ནང་ལ་ད་དུང་ཨ་ནི་ད་ལྟ་ཨལ་བྷར་ཊ་ལ་ད་ལྟ་དམིགས་བསལ་ཁལ་གྷ་རི་ད་ལྟ་གནས་སྡོད་ད་བོད་མི་མང་པོ་ཅིག་ཕེབས་བསྡད་ཡོད་དུས། ཨ་ནི་ཁོ་ཚོའི་ཨལ་བྷར་ཊ་བོད་རིགས་ཚོགས་པ་དང་ཨ་ནི་ཨོ་ཊ་ཝ་བོད་རིགས་ཚོགས་པ་བྱས། ཨ་ནི་དེ་ནང་བཞིན་ཡང་དེ་ས་གནས་ཕ་གི་ཨོ་ཊ་ཝ་ལ་ཡོད་པའི་གི་ད་བོད་རིགས་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་གི་འོག་ལས་ཀ་བྱེད་མཁན་དེ་འདྲ་མང་པོ་ཞིག་ཨ་ནི་ང་ཚོ་འདུག་རྒྱབ་སྐྱོར་གནང་ཞིང་། དེ་རིང་ང་ཚོ་ཞུ་འབོད་འདི་ཨ་ནི་ཚགས་ཚུད་པོ་དང་ཞུ་འབོད་འདི་ཨ་ནི་ང་ཚོའི་གི་དམིགས་ཡུལ་བྱས་པ་ནང་བཞིན་འགྲུབ་སོང་ཞུ་ཡ་ཡིན། ལགས་སེ། ཨ་ནི་ཞུ་འབོད་དེ་བརྒྱུད་བྱས་རྣམ་པ་ཚོས་དོན་ཚན་གཙོ་བོ་ག་རེ་ག་རེ་ཞུ་གཏུག་གནང་ཡོད་ན། ཨ་ནི་རྐང་སྐྱབས་མགོན་རིན་པོ་ཆེ་ཁོང་ཨ་ནི་ཅིག་འཛམ་གླིང་ཡོངས་ཀྱི་ཨ་ནི་བླ་ན་མེད་པའི་དབུ་ཁྲིད། ཨ་ནི་འཛམ་གླིང་ཞི་བདེ་དེད་དཔོན། ཨ་ནི་དམིགས་བསལ་གྱི་ཁེ་ན་ཌ་གི་ཨ་ནི་སྔོན་མ་ཡང་གྲོས་ཆོད་བཞག་བྱས་ཁོང་ལ་ཨ་ནི་ཁེ་ན་ཌ་གི་ཆེ་བསྟོད་ཀྱི་ཨ་ནི་མི་སེར་གྱི་ཨ་ནི་མཚན་གནས་ཕུལ་ཡོད་དུས། ཨ་ནི་འདིའི་ཨ་ནི་ཅིག་སྒང་ལ་ད་རྒྱབ་སྐྱོར་གྱི་མཚོན་བྱེད་ལ་ཨ་ནི་གོ་སྟོན་སྐབས་དེ་ལ་ཨ་ནི་བྱམས་བརྩེ་ལོ་ལ་ནི་ཨ་ནི་བྱམས་བརྩེ་ལོ་ལ་ནི་ཨ་ནི་གོ་སྟོན་སྐབས་དེ་ལ་ཨ་ནི་གྲོས་འཆར་ཅིག་ང་ཚོ་བཏོན་རོགས་བྱེད་ཞེས་བྱས། ཨ་ནི་གྲོས་ཚོགས་འཐུས་མི་ཚོ་ལ་ཨ་ནི་ང་ཚོ་གྲོས་འཆར་བཏོན་རོགས་བྱེད་ཞེས་བྱས་འབོད་སྐུལ་ཞུ་ཡ་ཆེད་ཨ་ནི་དེ་རིང་ང་ཚོ་ཕྱིན་པ་ཡིན། ལགས་འོང་། ཨ་ནི་དེ་གྲོས་འཆར་དེ་དེ་རིང་ཁོ་རང་ཚོའི་ངོས་ནས་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་ཟེར་ར། ལགས་རེད། ཨ་ནི་གྲོས་འཆར་འདིའི་སྐབས་དེ་གྲོས་འཆར་གཙོ་བོ་བཏོན་མཁན་དེ་ད་ལྟ་ང་ཚོ་ཕ་གིའི་ས་གནས་བོད་རིགས་ད་མང་ང་ཡོད་ས་དེ་ཨ་ནི་ཨི་ཊོ་བི་ཀོ་ལ་ཨ་ནི་གྲོས་ཚོགས་འཐུས་མི་ཇེམ་སི་མ་ལོ་ནི་བྱས། ཨ་ནི་གྲོས་ཚོགས་འཐུས་མི་ཀ་རེན་བར་དེ་སི་བྱས། ཨ་ནི་བྷ་ལོག་ཁུ་བེ་ཁོ་གི་ཨ་ནི་ཨ་ལེག་སིས་ཌུ་སེབ་བྱས། ཨ་ནི་འདི་སྒང་ལ་ཨ་ནི་ཀོན་སར་ཝེ་ཊིབ་གི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་ཨ་ནི་ཇི་ནེས་གྷར་ནེཊ་ཁོ་རང་ཚོ་བཞི་གིས་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ད་ལན་གྱི་ཕྱི་ལོ་2025ཨ་ སྤྱི་ཟླ་7་པ་ནས་ད་2026་སྤྱི་ཟླ་7་པ་བར་དུ་ཨ་ནི་བྱམས་བརྩེའི་ལོ། སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་ལ་ཨ་ནི་ཚང་མས་ཀྱི་གྲོས་འཆར་བཏོན་བྱས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ལབ་དུས། ཨ་ནི་གྲོས་ཚོགས་ནང་ལ་ཨ་ནི་གྲོས་ཚོགས་འཐུས་མི་ཨ་ནི་ཅིག་ག་ལབ་དགོས་རེད། ཚོགས་པ་ག་རེ་ཡིན་ནའི་ཁྱད་མེད་པ་ཚང་མ་སྐུ་བཞེངས་ཐོག་ནས་ཨ་ནི་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་སོང་ཞུ་ཡིན། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་ཨུ་རྒྱན་བཀྲ་ལྷ་ཡིན། ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནས།